ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པར་བལྟ་བ་ཡིན་ན། ཨ་ནི་ད་ཨ་མི་རི་ཀ་གི་ངོས་ནས་བསྐྱར་དུ་ད་སྣུམ་གྱི་གྲུ་གཟིངས་ཆེན་པོ་དེ་འདྲ་ཅིག་བཟུང་ཡོད་པ་དང་། ད་དེ་ཡང་ར་ཤི་ཡ་གི་བདག་དབང་ཡིན་པའི་གི་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་10་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། གོང་ཞུས་ད་ཨ་མི་རི་ཀ་གི་ཁ་སང་ཕྱི་ཟླ་དང་པོའི་གི་ཚེས་པ་9་ཉིན་མོ་དེ་ལ་ཨ་ནི་ཁོ་རང་ཚོ་དམག་དཔུང་གིས་ད་བསྐྱར་དུ་ད་ཅིག་སྣུམ་གྱི་གྲུ་གཟིངས་ཆེན་པོ་དེ་འདྲ་ཅིག་བཙན་བཟུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་མི་རི་ཀ་གིས་བཤད་རྒྱུ་དེ་གཙོ་བོ་དེ་ཝེ་ནེ་ཛུ་ལ་དང་འབྲེལ་བའི་དེ་འདྲ་གི་བཤད་ནས་ནི། ད་རེས་བཙན་བཟུང་བྱས་པའི་གི་སྣུམ་གྱི་གྲུ་གཟིངས་འདི་འདྲ་ཡིན་ན། ད་དེ་སྔོན་ཨ་ནི་ར་ཤི་ཡ་གི་རྒྱལ་དར་དང་ར་ཤི་ཡ་ལ་དབང་བའི་གི་སྣུམ་གྲུ་གཟིངས་ཅིག་འཛིན་བཟུང་བྱས་པའི་གི་དེ་གི་རྗེས་ལ་གྲུ་གཟིངས་སྣུམ་ཁུར་མཁན་གྱི་ད་གྲུ་གཟིངས་བཙན་བཟུང་བྱས་པའི་གི་ཐེངས་མ་ལྔ་པ་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ས་ཆ་དེ་ག་ནང་རེད་ཟེར་ཙམ་པ། ས་ཆ་དེ་འདྲ་ཡིན་ན་ད་ཕ་ནང་གི་ཁུལ་ཁ་རི་བིན་མཚོ་ལབ་ཡ་ཅིག་མེད་དེ། དེ་གི་ཁུལ་ནས་ཨ་ནི་ཅིག་བཙན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ཤག་དེ་དང་མཉམ་དུ་ཨ་མི་རི་ཀ་གི་ལྷོ་ཕྱོགས་ཀྱི་དམིགས་བསལ་གྱི་སྤྱི་ཁྱབ་ལས་ཁུངས་ཟེར་ན་མི་འདུག་དམག་སྤྱི་གི་བཀོད་འདོམས་ལས་ཁང་། US Southern Command ལབ་ཡ་དེ་འདྲ་ཅིག་འདུག་དེའི་གི་ད་ལྟ་སྤྱི་ཚོགས་དྲ་རྒྱ་X ལབ་ཡ་ཅིག་ཡོད་རེད་པ། ད་དེའི་སྔོན་གྱི་མིང་དེ་ཡིན་ན་ཊུའི་ཊར་ལབ་ཡ་དེ་རེད། དེ་ཡིན་ཙམ་པ་འདི་གི་ཐོག་ལ་ཨ་ནི་ཁོ་རང་ཚོ་གི་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན། ད་རེས་ཁོ་རང་ཚོ་གི་ཨ་ནི་ཅིག་སྣུམ་གྱི་གྲུ་གཟིངས་བཙན་བཟུང་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་དམག་མི་ད་ཉ་རོགས་ཀྱི་ཐོག་ནས་བཙན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་དེ་ནང་ལོགས་ལ་དམག་མི་གཙོ་བོ་དེ་ཨ་མི་རི་ཀ་གི་མཚོ་ངོགས་སྲུང་མཁན་གྱི་དམག་མི་Coast Guard ལབ་ཡ་དེ་དང་། Marines ལབ་ཡ། དེ་བཞིན་གྱི་Navy ལབ་ཡ། ད་དེ་གསུམ་དེ་ཅི་ཟེར་གི་རེད་གོ། ད་མཉམ་འབྲེལ་གྱི་ཐོག་ནས་ནི་ད་རེས་ཀྱི་སྣུམ་གྱི་གྲུ་གཟིངས་འདི་བཙན་བཟུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དང་མཉམ་དུ་ལ་ཨ་མི་རི་ཀ་གི་ནང་སྲིད་ལས་ཁུངས་ཟེར་ན་ད་འགྲིག་གི་མི་འདུག Home Security ལབ་ཡ། ནང་སྲིད་བདེ་འཇགས་འདྲ་ཟེར་གི་རེད་པ། ད་གང་ལྟར་ཁོ་རང་ཚོ་གི་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན། ད་རེས་ཀྱི་ནི་སྣུམ་གྱི་གྲུ་གཟིངས་འདི་འདྲ་ཡིན་ན་འདི་ར་ཤི་ཡ་གི་Shadow Fleet ཡང་ན་Ghost Fleet ཟེར་ནས་དེ་འདྲ་བཏགས་གི་མི་འདུག་ཁོ་རང་ཚོ་གི་སྣུམ་གྱི་གྲུ་ཆེན་ཡོད་བསྡད་པ་དེ་གི་ཁོངས་གཏོགས་ཅིག་ཡིན་པ་དེ་གི་མིང་ལ་ཨ་ནི་ད་རེས་གྲུ་གཟིངས་བཙན་བཟུང་བྱས་པའི་གི་འདི་གི་མིང་ལ་ཨོ་ལི་ན་ལབ་ནས་དེ་འདྲ་ཅིག་ལབ་གི་འདུག་ཟེར་ནས་དེ་འདྲ་ཅིག་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་འདི་ཨ་ནི་ཅིག་ད་རེས་ར་ཤི་ཡ་གི་Ghost Fleet ལབ་ཡ་འདི་གི་ཁོངས་གཏོགས་ཀྱི་གྲུ་གཟིངས་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ལྟ་ཨ་མི་རི་ཀ་གི་བཤད་སྲོལ་བྱས་པ་ཡིན་ན། ད་རེས་ཁོ་རང་ཚོ་གི་བཙན་བཟུང་བྱས་པའི་གི་སྣུམ་གྱི་གྲུ་གཟིངས་ལྔ་པ་དེ་འདྲ་ཡིན་ན། ཨ་ནི་ཅིག་འཛམ་གླིང་གི་རྒྱལ་ཁབ་དཔེ་མང་པོ་ཅིག་གི་ཨ་ནི་སྣུམ་དེ་ཉེས་ཅན་པ་གི་ཆད་པ་འོག་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཁྲིམས་ཆད་བཏང་ནས་འདི་ཐོ་ནག་པོ་ནང་ལོགས་ལ་ད་ཉེས་ཆད་བཏང་བའི་འདི་ནང་ལོགས་ཐོ་གཞུང་ནང་ལོགས་ལ་ཡོད་མཁན་གྱི་གྲུ་གཟིངས་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་ཨ་ནི་ཅིག་ཨ་མི་རི་ཀ་གི་བྱེད་ལུགས་བྱེད་སྟངས་དེ་དང་འབྲེལ་བའི་ཐོག་ནས་ར་ཤི་ཡ་དང་ཁོ་གཉིས་བར་ལ་ད་ཧ་ཅང་གི་འགལ་ཟླ་ཆེན་པོ་ཅིག་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་འདྲ་ཡིན་ན་ར་ཤི་ཡ་གི་བདག་དབང་ཡིན་པ་མ་ཟད། ར་ཤི་ཡ་གི་རྒྱལ་དར་ཡོད་པའི་གི་ཨ་ནི་སྣུམ་གྱི་གྲུ་གཟིངས་དེ་འདྲ་ཅིག་ཨ་མི་རི་ཀ་གིས་ར་ཤི་ཡ་ཡིན་མིན་ལ་མ་ལྟོས་པ་གང་ལྟར་བཙན་བཟུང་བྱས་པའི་འདི་འདྲ་ཅིག་ཆགས་འདུག་ལ་རེད། ད་ད་རེས་དེ་འདྲ་ཡིན་ན་ར་ཤི་ཡ་དང་ཐད་ཀར་འབྲེལ་བའི་གི་གྲུ་གཟིངས་ཅིག་ཡིན་པའི་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་ཡིན་འདྲ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གིས་ད་ར་ཤི་ཡ་གི་ཅི་ཟེར་དགོས་རེད་ཅིག་ཁོང་ཚོར་སྟོབས་ཤུགས་དང་དམག་གི་སྟོབས་ཤུགས་ཅི་འདྲ་ཅིག་ཡོད་ན་དེ་ལ་མ་ལྟོས་པ་གང་ལྟར་ཁོ་རང་ཚོ་གི་ཕི་ནང་ལས་ད་བཀག་སྡོམ་བྱས་པའི་འདི་གི་ཁྲོད་ནས་བཙན་བཟུང་བྱེད་རྒྱུ་འདི་དང་འབྲེལ། ར་ཤི་ཡ་དང་ཨ་མི་རི་ཀ་གཉིས་ཀའི་འབྲེལ་བ་དེ་འདྲ་ཡིན་ན་ཧ་ཅང་གི་ཇེ་སྡུག་འགྲོ་བ་མ་ཟད། ར་ཤི་ཡ་གི་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་ལ་ད་ཅིག་ཉེན་བརྡ་གཏོང་རྒྱུ་ཅིག་གྲུ་གཟིངས་ཀྱི་ཐོག་ལ་ཅིག་བཤད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་ཁོ་གཉིས་བར་ལ་ད་ལྟ་གནས་ཚུལ་ཛ་དྲག་ཧ་ཅང་ཆེན་པོ་འགྲོ་བཞིན་པ་དེ་འདྲ་ཡིན་ན། གཙོ་བོ་དེ་ཝེ་ནེ་ཛུ་ལ་དང་བརྒྱུད་ནས་ཨ་ནི་ཅིག་ད་ལྟ་ར་ཤི་ཡ་དང་ཨ་མི་རི་ཀ་གཉིས་བར་ལ་འབྲེལ་བ་ཧ་ཅང་གི་སྡུག་མོ། ལྷག་པར་དུ་ཝེ་ནེ་ཛུ་ལ་གི་སྲིད་འཛིན་མ་དུ་རོ་སི་ལབ་ཡ་འདི་ད་ར་ཤི་ཡ་གི་མཐུན་ཕྱོགས་རྒྱལ་ཁབ་ཡོད་ན་མེད་ན་ཡིན་པ་མ་ཟད། ཁོ་མི་སྒེར་གྱི་ཐོག་ནས་བཤད་ན་པུ་ཏིན་དང་དེ་ཚོ་དཔེ་གྲོགས་པོ་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་མི་འདུག་ད་དེ་འདྲ་ཅིག་ཨ་ནི་ཁྲིམས་མེད་ལུགས་མེད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཁོ་རང་ཚོ་ངོས་འཛིན་བསྡད་པའི་གི་བཙན་བཟུང་བྱེད་རྒྱུ་ད་གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་དེ་ག་ད་གནས་ཚུལ་དེ་ཁོ་གཉིས་བར་ལ་ཇེ་སྡུག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།